རྒྱ་ཆེ་བའི་བོད་རིགས་སྤུན་ཟླ་ཚང་མ་ལ་འཚམས་འདྲི་གི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། རྩམ་པ་ཟེར་བ་དེ་ནི་ང་ཚོ་ཁ་བ་གངས་ཅན་པའི་མི་རབས་མང་པོ་ཞིག་གི་ཕ་མ་ནས་བུ་རྒྱུད་དེ་ནི་ལོངས་སུ་སྤྱོད་པའི་གི་ཐུན་མོང་མ་ཡིན་པ་གི་ཟས་ཤིག་ཆགས་ཀྱི་ཡོད་པ་རེད། དེ་མ་ཚད་པ་གི་དེང་སང་གི་ཚན་རིག་དང་འཕྲོད་བསྟེན་ཕྱོགས་གང་ནས་བསམ་བློ་བཏང་བ་ཡིན་ན། རྩམ་པ་ཟེར་བ་དེ་ལོངས་སྤྱོད་པ་ཡིན་ན། རང་ཉིད་ཀྱི་འཕྲོད་བསྟེན་ལ་ཕན་པ་ཧ་ཅང་གི་ཆེ་བའི་གི་ཟས་ཡག་པོ་ཞིག་ཆགས་ཀྱི་ཡོད་པ་རེད། དེ་འདྲ་སོང་ཙང་དེ་རིང་གུས་པ་ཀརྨ་ཡིས་རྩམ་པ་ཟེར་བ་དེ་བཟོ་སྟངས་དེ་ག་འདྲ་ཡིན་མེད་བརྙན་ཐུང་ཅིག་བཟོ་གི་ཡིན་པས། ཚང་མ་གིས་དགའ་བོ་ཡོང་བའི་རེ་བ་ཡོད། ཐོག་མ་དེ་ལ་ནས་དེ་ནི་ཆུ་ལ་ཐེངས་མ་ཁ་ཤས་ཤིག་མར་བཀྲུ་དགོས་ཀྱི་ཡོད་རེད། དེའི་རྒྱུ་མཚན་གང་ཡིན་ཟེར་ན། དེང་སང་གི་ཞིང་ལས་བྱེད་པའི་སྐབས་སུ་སྲོལ་རྒྱུན་དང་མ་འདྲ་བའི་རྫས་རིགས་མང་པོ་ཞིག་བེད་སྤྱོད་གཏང་གི་ཡོད་རེད། དེ་འདྲ་སོང་ཙང་རྫས་དེ་རིགས་མར་ཆུ་ལ་མར་དག་ཡག་ཆེད་དུ། ཨ་ནི་ནས་དེ་ཐེངས་ཁ་ཤས་ཤིག་ཆུ་ལ་བཀྲུ་དགོས་ཀྱི་ཡོད་རེད། ཆུ་ལ་ཡག་པོ་བཀྲུས་བྱས་ཨ་ནི་ཉི་མ་ལ་ཕར་ཡག་པོ་སྐམ་ཚར་བའི་གཞུག་ལ་ཨ་ནི་ནས་དེ་བརྔོས་དགོས་ཀྱི་ཡོད་རེད། ནས་དེ་བརྔོས་པའི་སྐབས་སུ་བྱེ་མ་ཚ་བོ་ནང་ལོགས་བརྔོས་ཀྱི་ཡིན་དེ་རིང་། དེ་བྱེ་མ་དེ་ཚ་བོ་ཡག་པོ་ཡར་ཆགས་ཚར་བའི་རྗེས་ལ་ནས་དེ་བྱེ་མ་ནང་བླུགས་ནས་བརྔོས་དགོས་ཀྱི་ཡོད་རེད། དེ་བརྔོས་པའི་སྐབས་སུ་དཀྲུག་དཀྲུག་ཡང་སེ་བཏང་བ་དང་ཨ་ནི་མགྱོགས་པོ་མགྱོགས་པོ་བརྔོས་དགོས་ཀྱི་རེད། རྒྱུ་མཚན་ནི་དེ་མ་བྱས་པ་ཡིན་ན་ཨ་ནི་ཚིག་འགྲོ་ཡ་གི་ཉེན་ཁ་ཡོད་པ་རེད། ནས་དེ་བརྔོས་ཚར་བའི་རྗེས་ལ་ཨ་ནི་ཡོས་ཟེར་བ་དེ་ཆགས་འགྲོ་གི་ཡོད་རེད། ཡོས་དེ་ནི་ཁ་ཅིག་གིས་རྩམ་པ་འཐག་པའི་སྐབས་སུ་འཇམ་པོ་དང་ཞིབ་པོ་ཡག་པོ་ཡོང་བའི་ཆེད་དུ་ནི། ཕྱི་གི་པགས་པ་རྩུབ་པོ་དེ་མར་ཕུད་པའི་གི་ལུགས་སྲོལ་ཡང་ཡོད་པ་རེད། དེ་མ་ཕུད་ན་ཡང་འགྲིག་གི་ཡོད་པ་རེད། འོ་ནས་དེ་བརྔོས་བྱས་ནི་ཡོས་ལ་ཕར་བསྒྱུར་ཚར་བའི་རྗེས་ལ་ནི། ད་མར་འཐག་བྱས་ནས་ཞིབ་ཞིབ་བཟོ་ཡག་གི་དུས་ཚོད་དེ་རེད། ཨ་ནི་སྲོལ་རྒྱུན་ལ་བྱས་པ་ཡིན་ན་ད། འོ་རང་འཐག་དང་ལག་འཐག་དང་དེ་འདྲའི་བེད་སྤྱོད་གཏང་གི་ཡོད་པ་རེད། ཡིན་པ་ཡིན་ན་དེ་རིང་ང་ཚོ་གློག་གི་དེ་བེད་སྤྱོད་གཏང་གི་ཡིན། གང་ཡིན་ཟེར་ན་ད་དེང་སང་འཕྲུལ་ཆས་དང་མཐུན་རྐྱེན་འཛོམས་པོ་ཡིན་པ་སོང་ཙང་ནི་གློག་གི་ནི་འཐག་ཡ་དེ་བེད་སྤྱོད་བཏང་བྱས་ནས་ནི་རྩམ་པ་འཐག་གི་ཡིན། ཨ་ནི་ཚང་མ་ལོ་ད་ཉེ་བོ་ཡོང་བའི་རེ་བ་ཡོད། ཐུགས་རྗེ་གནང་། Oh, tsampa is concerned. Tsampa. Oh, I think more than 20, 30 years ago, then I didn't have tsampa. I did not take tsampa. Tsampa. Just bread like that. Then, Tibetan, coming from Tibet, then I advise, and also I learned some nutrition. Nutritionists. Nutritionists. Nutritionist say, you see, tsampa is very good for health. And later I found some Chinese also now fond to take tsampa. So therefore, I advise the Tibetan, one time, so one Tibetan who visited Lhasa, oh no, who visited in Kham area, and while he going and coming back, he spent some time in Lhasa. Then I just casually asked, "What kind of breakfast?" Then they say, "Breakfast with the Chinese style, what called, shifen, dedu." Rice noodle, yeah. Oh. Rice porridge. Oh. Then I a little bit surprised. The people in Lhasa, the Tibetan, now they, the food style, right? Yeah. Also is changing. Then I start take tsampa. While I'm advising the other Tibetan, you should take tsampa. So I myself felt must take tsampa. So I think here some Tibetans, I think eating tsampa is very, very important. I think very good for nutrition and also for blood pressure and some other, I think the sugar. Sugar level. Some people say very good for preventive, like that.